नमस्ते। नमस्ते। དེ་མཐོ་ཤོས་དེ་ནི་ས་ཆ་དེ་ར། དེ་ལ་ད་ལྟ་དེ་སྒྲོལ་མ་རང་བྱུང་། གཞན་པ་དེ་མ་ག་ཤ་བ་འགྲོ་ས་བསྡད་འདུག་ཁོང་ཚོ་ལམ་ཁ་དེ་མ་བཟོས། མེན་ལམ། ཡ་ད་ང་ཚོ་ག་ཤ་བ་བ་བདེ་བོ་འབྱོར་སོང་། དྲེའུ། དཔེ་ཡག་པོ་འདུག་དེ་ནི་ཆུ་གི་ཆ་ཤུགས་དེ་ཡིན་ར། ལུང་པ་དེ་གའི་ཚང་། རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨ་ནི་མ་ན་ལི་ནས་ཨ་ནི་དུས་གསུམ་བདེ་ལེགས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ཞོགས་པ་ཆུ་ཚོད་5་པ་རེད་ཤག་ཨ་ནི་ང་ཚོ་5་པ་ལ་ང་ཚོ་མོ་ཊ་འགྲོ་ཡ་ཆེད་ཡིན་པ། ད་ད་ང་ཚོ་དེ་ཨ་མ་ལགས་དང་སྨོན་ལམ་ཡིན་པ་ལ་མོ་ཊ་འཛུལ་ཚར་སོང་། ང་ཚོ་དེ་དེ་རིང་ད་ག་ཤ་འཕགས་པ་གནས་རྩ་ཆེན་པོ་དེ་དང་ཨ་ནི་ད་ལྟ་དེ་བ་ར་ལ་ཆ་ལ་ནི་ད་ལ་དྭགས་དང་མ་ན་ལི་གི་ཧའི་ཝེ་ཁྱི་གེ་ཟེར་ག་ལ་དྭགས་ཀྱི་ཧའི་ཝེ་དང་མཉམ་དུ་ཕྱིན། དེ་ས་ཆ་དཔེ་སྐྱིད་པོ་ཡོད་ཤག་རེད། དེ་ལ་ང་ཚོ་ད་ག་ཤ་འཕགས་པ་ལ་གནས་མཇལ་དང་ཨ་ནི་བ་ར་ལ་ཆ་ལ་དེ་རི་དང་གངས་རི་འདི་དཔེ་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཡོད་ས་རེད། འདི་ང་ཚོ་དེ་རིང་ཐོན་འགྲོ་ཡ་ཡིན། ཡ་ད་ང་ཚོ་ད་ལྟ་དེ་ཨ་ཊལ་ཊ་ནལ་འབྱོར་སོང་ར། ཁོ་བོ་ད་ལྟ་དེ་པར་དང་བི་ཌིའོ་རྒྱག་འོ་ན་རྒྱག་ལ་མ་ཤོད་འདུག་ཚན་པའི་འཇམ་ཆགས་རེད། ད་ཨ་ཊལ་ཊ་ནལ་གྱི་འཁྲིས་དེར། ཆུ་ཚོད་ང་ཚོ་5་པ་ཐོན་ཡིན་པ། ང་ཚོ་ཨ་ཊལ་ཊ་ནལ་ལ་ཆུ་ཚོད་6་པ་འབྱོར་སོང་། གྲང་ངར་འདུག་ས། ཨ་ཊལ་ཊ་ནལ་འདི་ག་ས་ང་ཚོ་ཝོལ་ནང་ནས་ལོང་གེསི་ཊ་ནལ་ཆགས་བསྡད་འདུག་ཨ་ནི་ད་ལྟ་འདི་སྒང་ཆགས་འདུག་ཧའིཊ་སྒང་ལ། ཨ་ནི་ཀི་ལོ་མི་ཊར་9་འདུག་ང་ཚོ་ད་ལྟ་འདི་ཇ་ཀེ་ཊི་ཇ་ཀེ་ཊི་འགྲིག་མ་སོང་། ད་ང་ཚོ་ད་ལྟ་ག་ཤ་མང་པོ་འགྲོ་ཡ་ལ་ད་ཤ་རྒྱ་ང་ཚོ་འགྲོ་ཡ་ཡིན་ལ། ཡ་མང་པོ་བཀག་ན་ཡང་ཊ་ར་ཕིག་ཆགས་ཡོད་ས། जुले, जुले, नमस्ते। जुले, नमस्ते। ཡ་ད་ང་ཚོ་དེ་སྒྲོལ་མ་རང་བྱུང་གི་དགོན་པ་དེ་འབྱོར་སོང་། སྒྲོལ་མ་གི་ མཐོ་པོ་ཞེ་པོ་འདུག་ནི། མཐོ་པོ་ཞེ་པོ་འདུག་ད། མཐོ་པོ་ཞེ་པོ་འདུག་ནི་ས་ཆ་དེ་ར། དེ་ལ་ད་ལྟ་དེ་སྒྲོལ་མ་རང་བྱུང་། སྒྲོལ་མ་རང་བྱུང་གི་དགོན་པ་ཡོད་རེད་ས། ཨ་ནི་ད་དེ་ལ་ང་ཚོ་དེ་མཇལ་ཁ་སླེབས་ཡིན། འདི་ང་རང་གནས་མཆོག་རྡོ་རྗེ་གདན་གྱི་ནི་སྒྲོལ་མ་ཉོ་རྒྱུ་དེ་དང་མཉམ་དུ་ང་ཚོ་མཇལ་ཁ་ཞུ་ག་ཨ་ལས་དཔེ་མཐོ་པོ་དེ་འདི་ད་ལྟ་གངས་མོ་མོ་ལ་ཞིག་ཏུ་མི་མཇལ། འདི་མི་ཁྱིམ་ལས། ཨ་མ་ལགས་ཕེབས་སོང་ན། དཀོན་མཆོག་དཔེ་གནང་སོང་། རྣམ་པ་ཚོ་ལ་ཡང་ཨ་ནི་སྒྲོལ་མ་ད་ལྟ་རང་བྱུང་དེ་ རྣམ་པ་ཚོ་ལ་སྤྱན་འབུལ་ཞུ། ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་རྒྱལ་སྒོ་དེ་དེ་ལས་སུ་འདུག་ར། སྒྲོལ་མ་རང་བྱུང་། दीदी, आपका नाम क्या है? छेमे आंगमो। छेमे आंगमो। हाँ। अच्छा, ये जगह का नाम क्या बोलते हैं? चोकोर। चोकोर। हाँ। अच्छा, ये डोमा रांगचुंग का बारे में थोड़ा सा बता देना। डोमा रांगचुंग बोलता है, तिब्बत से आया। तिब्बत से आया हुआ है। हाँ, तिब्बत से आया उड़ के यहाँ बैठा। अच्छा। ऐसा बोलता है। अच्छा। बुजुर्ग आदमी बोलता है ना, हमारे को क्या पता होना। अच्छा, बुजुर्ग लोग बोलता है। हाँ। ये कितना साल है पुराना, मतलब? ये बहुत साल है। बहुत साल है। हाँ। इसका जगह का नाम क्या बोलते हैं? चोकोर। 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 ལགས་ལགས་སོ་ལགས་སོ། བོད་ནས་ཨ་ནི་སྒྲོལ་མ་རང་བྱུང་དེ་ཕེབས་རྒྱུ་རེད་གསུངས་འདུག་ཨ་ནི་འདི་གི་ས་ཆ་དེ་མིང་ལ་ཆོས་འཁོར་རེད་ཤག་ད་ང་ཚོ་དེ་ཆུང་ཆུང་ཞིག་ཨ་ནི་ཡར་ང་ཚོ་ཁ་ཤ་པགས་པ་ལ་འགྲོ་ཡ་ཡིན། གནས་མཆོག་རྡོ་རྗེ་གདན་ནས་སྒྲོལ་མ། बस चाय पी लेना। हाँ, མཆོད་མེ་མཆོད་མེ། ठीक। अच्छा, ठीक। मेरा नाम है आंगमो। आंगमो, छेमे आंगमो। धन्यवाद। उनका नाम है टशी आंगमो। आपका नाम? ཨ་ནི་མཇལ་ཁ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་སྒྲོལ་མ་རང་བྱུང་གི་ད་ལྟ་དེ་དགོན་པ་ཅིག་རེད་བ། དེའི་དགོན་པ་གསལ་བོ་དེ་འདུག་ཆགས་བསྡད་ཤག་ར། ཨ་ནི་དགོན་པ་དེ་སྒྲོལ་མ་རང་བྱུང་དེ་ད་ལྟ་སྐུ་ཅིག་རེད་བ། དེ་ཨ་ནི་བོད་ནས་འདུག་ཕེབས་ཆགས་རྒྱུ་ཞིག་འདུག་ཆགས་བསྡད་ཤག་ཨ་ནི་སྐུ་དེ་དཔེ་རྩ་ཆེན་པོ་བྱས་རྙིང་པ་ཞེ་པོ་ཆགས་བསྡད་ཤག་ཨ་ནི་ད་ང་ཚོ་ད་ལྟ་འདི་སྒྲོལ་མ་རང་བྱུང་གི་འགྲོ་ས་ཅིག་ཡོད་རེད་བ། དེ་ཡང་ད་གར་ཞ་པགས་པ་གི་ད་ལྟ་མེན་རོཌ་ཅིག་ཡོད་རེད་བ། དེ་ནས་ཡར་དུ་ཡར་ཞུ་ཟ་དགོས་འདུག་མཐོ་བོ་ཞུ་འདུག་དེ། དེ་སྒང་གི་ཡུལ་ལྗོངས་དེ་དཔེ་སྐྱིད་པོ་འདུག་འདི་ལ་ཝ་ཊར་ཕོལ། ཝ་ཊར་ཕོལ་སྙིང་རྗེ་མོ་ཞིག་འདུག་ལམ་ཁ་དེ་འདིར་ཤ་དེས། ཚང་མ་གང་དཔེ་མཐོ་བོ་འདུག་ད་མ་འདུག་མ་བབས་སྐོར་འདུག་མ། ང་དེ་ཝ་ཊར་ཕོལ་དེར་འདུག་ཝ་ཊར་ཕོལ། འདི་ལ་མཆོད་རྟེན་ཅིག་འདུག་མཆོད་རྟེན་སྐོར་ར་སྐོར་ར་འོག་གི་ཅ་ན་ན། ད་མཆོད་རྟེན་སྐོར་ར་ཞིག་བརྒྱབ། ལམ་ཁ་འདྲ་ཞིག་ད་ཡང་སྒྲོལ་མ་རང་བྱུང་གི་ཡར་ཡོང་ས་ཅིག་ལམ་ཁ་ཅིག་རེད་ད་དེ་འདྲ། ད་ང་ཚོ་དེ་ནས་མར་དེ་ག་ས་གར་ཞ་པགས་པ་ལམ་ཁ་འགྲོ་ས་དེ་མ་རེད་ཤག་ར། ཨ་ནི་ད་ལྟ་དེ་སྒྲོལ་མ་རང་བྱུང་ཡོད་ར། དེ་ནས་མར་འགྲོ་ས་ལམ་ཁ་དེ་དེ་ནས་མར་རེད་ཤག་ར། དེ་ནས་མར་ཡར་ཕྱིན་ནས་ཕལ་ཆེར་སྐར་མ་25་དང་30་བར་འགྲོ་གི་འདུག་ཨོ་ལམ་ཁ་དེ་དེ་ནས་མར་རེད་ཤག་ཨོ་ལགས་སོ། དེ་གེ་ཊི་དེ་འདུག་ཟེར་ར། རྒྱལ་སྒོ་དེ་ད་ལྟ་བཟོ་བཞིན་པ་གང་རེད་ཤག་ཨོ་ལགས་སོ། ཨ་ནི་ཟུར་ལ་དེ་རི་སྒང་ཨ་ནི་འགྲོ་ཞིག་འདུག་ཨོ་ལགས་སོ། རྣམ་པ་ཚོ་ཡང་མཁྱེན་རྟོགས་ཆེད་དུ། གནམ་གཤིས་དཔེ་ཡག་པོ་འདུག་ད་ཉི་མ། ཉི་མ་འདི་འདྲ་ཡག་པོ་སོང་ཤག་རླུང་བུ་ནི་དཔེ་གྲང་མོ་འདུག་ད་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་རེད། ང་ཚོ་དེ་ཏན་ཏིལ་ལས་སུ་ནང་ལོགས་ནས་ལག་འཇམ་དང་རྐང་སོ་མ་གྱོན་པ་ཞིག་ཡིན་པ། དེ་གར་ཞ་པགས་པ་ལ་གྱོན་དགོས་བསམ་སོང་། དེ་ཏན་ཏིལ་ནས་གྲང་ཡག་འགོ་བཙུགས་ཚར་སོང་། ད་ང་ཚོ་དེ་ཞོགས་ཀའི་བྷི་རེག་ཕ་སི་ཊི། ཌབ་ཊང་ཀི་པེ་ཊོལ་པམ་དེ་འཁྲིས་ལ་པེ་ཊོལ་པམ་འདུག་ར། ཡ་དེ་ག་ཤག་པ་འགྲོ་གི་ཡིན་ད་འདི་ཡིན་ན་དེ་པེ་ཊོལ་པམ་ད་ལྟ་ཊང་ཀི་ལ་བླུགས་ས་འདུག་ཊང་ཀི་ལ་ཡ། ད་ང་ཚོ་དེ་ཁ་ལག་ཟ་ག་ལ་ཡིན། ད་ང་ཚོ་བྷི་རེག་ཕ་སི་ཟ་ས་ནས་ནས། པ་ར་ཐ་ང་མེད་པ་ང་ཚོ། ཨ་དེ་མེ་གི། ཨ་དེ་པ་ར་ཐ། པ་ར་ཐ་དཔེ་ཆེན་པོ་རེད་དེ། ཆེན་པོ་དེ། ཨ་མ། པ་ར་ཐ་དེ་ནི་སའིཛ། སོ་དེ་ག་ས་གཅིག་བཟོ་ཨ། རྡོ་ས་རྡོ་ས། མ་ས་ལ་རྡོ་ས། སའིཛ་འདྲ་བོ་ཞིག་འདུག་པ་ར་ཐ་དཔེ་ཆེན་པོ་འདུག་ད། པེད་ལས་པ་ར་ཐ་ཆེ། པ་ར་ཐ་དཔེ་ཆེན་པོ་འདུག་པ་ར་ཐ་ཡོད་ཆེན་པོ་འདུག་ཅ་ལག་གི་འདྲ་པར་མིང་ཁ་སང་ངམ་འདྲ་པར་རེད་བ། ཨ་འདི་ཊང་ཀི་ལ་འདུག་ཨ་ནི་འདི་ནི་པ་ནི་ཡང་པེ་ཊོལ་པམ་འཁྲིས་ལ་འདུག་ར། ཨ་ནི་ཟ་ཁང་དེ་ཡག་པོ་ཞེ་དྲག་འདུག་ཨ་ནི་ཚ་བོ་ཚ་བོ་ར་པ་ར་ཐ་དཔེ་ཆེན་པོ་འདུག་ཡ་ཡ་ལགས་སོ། ད་འདི་རེད་དེ། འདི་ཆུ་དེ་མིང་ཅན་དྲ་ལབ་རེད་ས། वहाँ से क्या भागा? और यहाँ संगम होता है, संगम से ཨ་ནི་ཀ་ཤི་མིར་བརྒྱུད་བྱས་ཨ་ནི་པ་ཀི་སི་ཐན་ལ་འགྲོ་དགོས་རེད་ས། आगे जाके इसका नाम चेंज हो जाता है, चिनाब नदी। चिनाब हो जाएंगे ना, हाँ, उसके ऊपर आगे जाके। नीचे। चंबा में जाके इसका नाम चेंज होगा, चिनाब नदी। हाँ। यहाँ से नीचे वाला रास्ता जाएगा लद्दाख के लिए। अच्छा। और ऊपर वाला जाएगा त्रिलोकनाथ के लिए। त्रिलोकनाथ, अच्छा, हम लोग जहाँ जा रहे हैं ना, हाँ जी। त्रिलोकनाथ। अच्छा, नीचे वाला लद्दाख। འདི་ལ་དྭགས་नीचे वाला लद्दाख है। འདི་ནི་ཡར་འགྲོ་ས་ཞིག་རེད། ད་འདི་ང་ཚོ་ག་ཤ་པག་པ་འགྲོ་ས་རེད། ལམ་ཁ་སྐྱོན་ཤོར་རྒྱུ་དེ་ཟམ་པ་འདི་རེད་ས། ད་ཁ་སང་ག་ཤ་པག་པ་ལ་ལམ་ཁ་སྐྱོན་ཤོར་རྒྱུ་ཞིག་རེད། འོ་འདི་འདི་སྒང་འདི་རེད་ས། ད་འདི་མ་ལམ་ཁ་བཟོས་འདུག་སྐད་ཆ་བཟོས་ཤིག་ད་ལམ་ཁ་ལུག་ས་བརྗོད་རོགས། འདི་མ་ཤི་ནས་ད་ལྟ་དེ་ལམ་ཁ་ཟམ་པ་དེ་ལྕགས་ཆག་འདུག་འདི་མ་བབས་ས་དེ་བྱས། འདི་ནས་ཡར་འཛེག་ས་འདི་མ་རེད་ཤི་ད། ཐུག་ཤི་ནས་ད། ང་ཁ་སང་ག་ཤ་པག་པ་ལ་ལམ་ཁ་སྐྱོན་ཤོར་རྒྱུ་བརྗོད་རོགས། ཉི་མ་གསུམ་བཞི་སྔོན་ལ། འོ་ད་དེ་ནི་མ་ཡར་ཤི་ནས་འགྲོ་འདུག་མ་བབས་ས་དེ་ཏིས་ཉེན་ཁ་ཚ་བོ་རེད་ཤི་ད། དེ་ནི་མ་ད་སྐྱོན་ད་མི་འདུག་ཡིན་ནའི་ད་ལམ་ཁ་ཆུང་ཆུང་རེད་འདུག་ལམ་ཁ་ཆུང་ཆུང་ཞིག་འདུག་སོ་མོ་ཊ་གཉིས་གཉིས་ཐར་ཡ་ཁག་པོ་དང་གཅིག་བཀག་ཨ་ནི་གཅིག་མ་བབས་ནས་ཕྱིན་འགྲོ་འདུག་रुक जा यार, रुक जा भाई, रुक जा। ག་ཤ་པག་པ། Welcome to Triloknath Temple. ག་ཤ་པག་པ་ད་ང་ཚོ་འགྲོ་སོང་། ཆུ་ཚོད་10་པ་ཏག་ཏག་སོང་ཟེར་ན། Parking. ག་ཤ་པག་པ་འཇོག་གི་རེད། ཨ་ནི་ད་ལྟ་དེ་འདིར་བཞག་ད་ལྟ་ག་ཤ་པག་པ་གི་ད་ལྟ་སྐུ་དེ་པར་དེ་རྒྱག་གནང་ད། ཨ་ནི་དེ་ལ་ཊེག་སི་སི་ཊེན་ཌི་རེད་ཤག་དེ་ནི་མར་ཡར་ཕྱིན་གི་རེད། ཨ་ནི་ཡར་ཕྱིན་པ་ཡིན་ན་ཨ་ནི་ད་དེ་ནི་ཡར་འགྲོ་དགོས་ས་རེད། ད་དེ་བ་ལ་ཁ་བཏགས་དང་རླུང་རྟ་དང་ཨ་ནི་མར་དང་ཨ་ནི་ཁར་ཉོ་དགོས་ཡིན་ན། हाँ जी। ओ, तो, त्रिलोकनाथ मतलब जैसे तीन खुंड नहीं होते हैं, जैसे आकाश, पाताल, जो भी, ये, अच्छा, तीन लोक जो होते हैं, अच्छा, इसका मालिक, मतलब, अच्छा, धरती, इसका मतलब। पाताल और, अच्छा, आकाश। अच्छा। हाँ जी। इसका मतलब है ना? हाँ, ये तीन मूर्तियाँ इनकी है, इनकी है, त्रिलोकीनाथ जी की मूर्तियाँ ये। अच्छा, तीनों? हाँ, तीनों इनका ही रूप है, हाँ। अच्छा। ये सारी नेचुरली मूर्तियाँ है ना। Okay, okay. हाँ, ऐसा नहीं है कि भाई अलग-अलग है बोल के, अच्छा। भाई ये कोई और होगा, ये कोई और होगा, ये एक ही भगवान की है। एक ही भगवान की, एक ही भगवान की है, हाँ जी, हाँ जी, हाँ जी। ད་དེ་ནི་མར་ཡར་འགྲོ་ཡ་རེད་ཤག་ཡ་ད་ང་ཚོ་ག་ཤ་པག་པ་བདེ་པོ་འབྱོར་སོང་། དེ་ནི་མར་ཡར་ལམ་ཁ་དེ་མར་ཡིན་ས་རེད། གར་ཤ་འཕགས་པ་ལབ་ཡ་དེ་ཨ་ནི་གར་ཤ་ལབ་ཡ་དེ་ཨ་ནི་ཡུལ་དེ་གི་མིང་བྱས། ཨ་ནི་འཕགས་པ་ལབ་ཡ་དེ་ང་ཚོ་ནང་ཆོས་ནང་ལ་ཡ་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཟིན་པའི་གི་ཨ་ནི་སྐྱེས་བུ་ཞིག་ལ་ཡ་ཨ་ནི་འཕགས་པ་ཞུས་གནང་གི་ཡོད་རེད། ཨ་ནི་སྐབས་དེ་ད་ལྟ་ང་ཚོ་འཕགས་པ་སྤྱན་རས་གཟིགས་ཨ་ནི་སྙིང་རྗེའི་རང་གཟུགས་ཅན་འཕགས་པ་སྤྱན་རས་གཟིགས་ལ་འདུག་སེ་གོ་གནང་གི་འདུག་ཨ་ནི་འདི་གི་ལོ་རྒྱུས་སྙིང་བསྡུས་ཅིག་ཨ་ནི་སྐུ་ཞབས་ལགས་ཀྱིས་སྒྲ་འཇུག་ཏུ་འདི་ནང་ལ་བཞག་ཡོད་ཞུ་ཡ་ཡིན། དེ་གར་ཞ་འཕགས་པ་གི་ནི་འཕགས་པ་སྤྱན་རས་གཟིགས་རེད། ཕྱག་དྲུག་པ། ནི་དབུ་སྒང་ལ་ཧོ་དཔག་མེད་བཞུགས་ཡོད་རེད། ནང་ཁུལ་ལ་ར། དོ་ཀ་མ་རུ་པ་གི་རེད། ཨ་ནི་གཙོ་བོ་འཁྲུངས་ས་དེ་སྔ་མ་འདི་འོ་མ་གི་མཚོ་ནས་འཁྲུངས་ངེས། སྔ་མ་འདི་ནི་ལུག་རྫི་ཡོད་ར། ལུག་རྫི་ཁོ་རང་སངས་རྒྱས་ཀྱི་སྤྲུལ་པ་ཞིག་རེད། དེ་ནི་འདི་བ་ལ་སྒོམ་ཉམས་ལེན་གནང་གིན་གནང་གིན་དེ་ནི་འདི་བ་ལ་ར་ལུག་འཚོ་གིན་འཚོ་གིན་དཔེ་འདི་བ་ལ་ལོ་མང་པོ་བཞུགས་རེད། དེ་ནི་འདི་བ་ལ་བཞུགས་ནས་དེ་ནི་ཁོ་ལུག་རྫི་ཁོ་རང་འདི་ལ་ར་ལུག་ནང་བ་ཕྱུགས་དེ་ནི་འཚོ་གི་ཡོད་རེད་ར། འདི་ལ་དེ་ནི་འཚོ་དུས་སྐབས་སུ་དེ་ནི་ཉི་མ་རྟག་པར་ཁོ་རི་སྒང་ལ་འཁྱེར་འགྲོ་གི་ཡོད་རེད། དེ་ནི་དགོང་དག་ཚུར་སླེབས་དུས་སྐབས་སུ་དེ་ནི་ནང་ལ་ནང་མི་དེ་ཚོ་དེ་ནི་བ་ཕྱུགས་ཀྱི་འོ་མ་བཞོ་བ་ར། འོ་མ་རྩ་ནས་བྱུང་གི་ཡོད་མ་རེད། འོ་མ་མ་བྱུང་དུས་སྐབས་སུ་དེ་ནི་ད་མི་མང་དེ་ཚོ་གིས་ད་ལུག་རྫི་ལ་དོགས་པ་འདྲ་པོ་ཟེར། ད་དེ་རིང་ཁྱེད་ར་ལུག་ཚོགས་པ་ག་བ་ཁྱེར་འགྲོ། འོ་མ་རྩ་ནས་བྱུང་གི་མི་འདུག་ཟེར། ཡང་མིན་ན་ཁྱེད་གཅིག་བཏུང་ཡིན་ཟེར། ཡང་མིན་ན་ཁྱེད་གཅིག་མི་གཞན་དེ་ལ་གཅིག་སྤྲད་ཡིན་ཟེར་ལན་འདྲ། འདི་ངས་ནི་ཕར་ལུག་རྫི་གི་ཞོགས་ཀས་ཕར་མཚོ་ཁ་རི་སྒང་ལ་འཁྱེར་འགྲོ་རེད། འཚོ་དུས་སྐབས་སུ་དེ་ནི་མཚོ་ནང་ནས་སྤྱན་རས་གཟིགས་བདུན་འཁྲུངས་རེད། ལྷ་མོ་བདུན་ར། བདུན་འཁྲུངས་དུས་སྐབས་སུ་དེ་ནི་བ་ཕྱུགས་ཀྱི་འོ་མ་དེ་ཚང་མ་ཁོང་ཚོས་ཀྱིས་བཏུང་གི་ཡོད་རེད། དེ་ནི་ལུག་རྫི་གིས་མངོན་སུམ་བྱས་རེད། བྱས་པ་ཙམ་གྱིས་མར་དྲུག་དེ་མར་མཚོ་ནང་ཐིམ་འགྲོ་རེད། དེ་ནི་གཅིག་དེ་ཡར་བཞེངས་ནས་དེ་ནི་ལུག་རྫི་ལ་གསུང་བྱོན་རེད། དེ་ནི་ལུག་རྫི་ལ་ལབ་རེད། དེ་ནི་ཁྱེད་རང་ཚོ་ཡིད་ལ་བདེ་སྐྱིད་དང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞིག་དགོས་ཡིན་ན་ང་དེ་རིང་རྒྱབ་ལ་འཁྱེར་ནས་འཁྱེར་རོགས་བྱེད་ར། རྒྱབ་ལོགས་རྩ་བ་ཉིད་ནས་མ་ལྟ་ཟེར། ངའི་བཀའ་ལྟར་དུ་ཁྱེད་རང་ཕེབས་རོགས་བྱེད། དེ་ནས་ཕར་ལུག་རྫི་གིས་ཁས་ལེན་རེད། ཡ་ཡ་འགྲིག་གི་ལབ་ནས་ར། དེ་ནས་ཕར་ཁས་ལེན་དུས་སྐབས་སུ་དེ་ནི་ཕར་མཚོ་ནང་ནས་གདན་འདྲེན་ཞུས་ར། གདན་འདྲེན་ཞུས་དུས་སྐབས་སུ་དེ་ནི་ཐོབ་རྒྱག་ཁོབ་རྒྱག་སྔགས་དང་སོགས་སུ་གྲངས་ཀྱི་རི་མོ་སྐད་ཤུགས་ཆེན་པོ་ཞུ་ཞུ་གོ་དུས་སྐབས་སུ་དེ་ནི་ལུག་རྫི་སེམས་ལ་དངངས་སྐྲག་འདྲ་པོ་ཞིག་སྐྱེས། དེ་ནི་ག་རེ་བྱས་ལབ་ན་འདི་ཉིད་ལ་སྐད་རྩ་བ་ཉིད་ནས་གོ་མྱོང་ཡོད་མ་ར། ཚར་དང་པོ་གོ་དུས་སྐབས་སུ་དེ་ནི་དཔེ་སེམས་ལ་དངངས་སྐྲག་འདྲ་པོ་ཞིག་སྐྱེས་དུས་སྐབས་སུ་དེ་ནི་ཁོང་གིས་ཕྱི་མིག་ལོག་ནས་རྒྱབ་ལོགས་ལ་ལྟ་རེད། རྒྱབ་ལོགས་ལ་ལྟ་དུས་སྐབས་སུ་དེ་ནི་སྤྱན་རས་གཟིགས་ཁོ་རང་ཡང་བསྐྱར་ཕར་མཚོ་ནང་ཐིམ་འགྲོ་རེད། ག་རེ་བྱས་ན་འདི་དུས་སྐབས་སུ་སྤྱན་རས་གཟིགས་ཁོ་རང་བསམ་གྱིས་མི་ཁྱབ་པའི་སྤྱན་རས་གཟིགས་གདན་ས་ལ་ཕེབས་ཀྱི་ཡོད་ར། དེ་ནི་ག་བ་ལ་རྟེན་འབྲེལ་འཁྲུལ་བ་དེ་ནི་དེ་བ་ལ་སྤྱན་རས་གཟིགས་ཀྱི་ཞབས་ཡོད་རེད་སྒང་ལ་ར། དེ་ནི་གཅིག་ནས་ཕར་སྐུ་དེ་ཕར་ལུག་རྫི་གི་རྒྱབ་ནས་འཁྱེར་ནས་འཁྱེར་སླེབས་ཀྱི་ཡོད་རེད། དེ་ནི་དང་པོ་སྐུ་བཞག་དུར་ཁྲོད་ཆེན་མོ་ཞིག་རེད། གྲོང་ཁྱེར་གྱི་བ་ལ་དེ་ལ་བཞག་ཀྱི་རེད། དེ་ནི་ག་རེ་བྱས་ན་སྔ་མོ་དེ་ཡུལ་ཁོ་རང་དཔེ་འཚུབ་པོ་ཡོད་རེད། གཅིག་ནས་ཕར་ལུག་རྫི་གི་སྐུ་དེ་ཕར་དེ་བ་དུར་ཁྲོད་ལ་བཞག་རེད། དུར་ཁྲོད་ལ་བཞག་དུས་སྐབས་སུ་དེ་ནི་དེ་བ་གི་མི་མང་དེ་ཚོ་གིས་ལབ་རེད། ད་རྒྱལ་པོ་ལ་ཞུས་རེད། ག་རེ་བྱས་ན་སྔ་མོ་དེ་ཡུལ་ཁོ་རང་རྒྱལ་པོ་གི་དབང་ལ་ཡོད་ར། རྒྱལ་པོ་ལ་ཞུ་དུས་སྐབས་སུ་དེ་ནི་རྒྱལ་པོ་གིས་ལབ་རེད། དེ་སངས་རྒྱས་ཀྱི་སྐུ་རྟེན་ཅིག་རེད་དོ། ཡིན་ན་ཡང་ངས་ང་རང་གི་ལུང་པ་ལ་འཁྱེར་འགྲོ་གི་ཡིན། རྒྱལ་པོ་གི་ལུང་པ་དེ་བ་ལ་རེད། དེ་ནི་རྒྱལ་པོ་དེ་སྐུ་དེ་དེ་བ་ལ་གདན་འདྲེན་ཞུས་རེད། དེ་ནི་དེ་ཡུལ་དེ་ལ་ཏིས་བདེ་སྐྱིད་འདྲ་པོ་བྱུང་རེད། དེ་ནི་སྔ་མ་ལ་དེ་མི་ཤི་ཡ་ལ་སོགས་པ་དེ་ནི་ན་ཡ་ལ་སོགས་པ་དེ་ཉུང་དུ་འགྲོ་ར། ཉུང་དུ་འགྲོ་དུས་སྐབས་སུ་དེ་ནི་དེ་ལྷ་ཁང་དེ་ནང་ལོགས་ལ་མཚན་གཅིག་ལ་སྒྲུབ་རྒྱུ་རེད། དེ་ནི་སྒྲུབ་དུས་དེ་ནི་ནང་ལ་ལྷ་ཁང་ལ་དེ་ནི་སྤྱན་རས་གཟིགས་ཀྱི་རྟེན་དེ་རང་སྐུ་དེ་ཁོ་རང་ནང་ལོགས་ལ་བཞག་ཡོད་རེད། རྡོ་ཀརྨ་རི་བོའི་སྐུ་རེད་ར། དེ་ནི་རྡོ་ནག་པོ་ཅིག་ཡོད་རེད། དེ་ནི་དེ་རྗེས་ལ་ལུག་རྫི་ཁོ་རང་ཕར་རྡོ་ལ་ཐིམ་འགྲོ་རེད། དེ་ནི་ལུག་རྫི་གི་སྐུ་འདྲ་ནང་ལོགས་ལ་ཡོད་རེད། མཇལ་ཡོད་རེད། གོང་ས་མཆོག་དེ་བ་ལ་ཆིབས་བསྒྱུར་གནང་དུས་སྐབས་སུ་དེ་ནི་དབུ་ཐོག་དེ་སྐོར་ར་རྒྱག་གི་རེད། གསུང་འབྱོན་གྱི་རེད། སྐུ་གི་ཞལ་རས་དཔེ་འོ་མ་ནང་བཞིན་དཔེ་དཀར་པོ་ཆགས་ཀྱི་རེད། དེ་ནི་སྐུ་ནི་དུས་ཚོད་བབས་ཀྱི་རེད། ནི་རང་སོ་མི་སུ་ལ་བསོད་ནམས་ཡོད་ཀྱི་རེད། སྐུ་འདྲ་འདི་འདྲ་མི་འདྲ་མཇལ་གྱི་རེད། དེ་ནི་གཙོ་བོ་དེ་ད་ལྟ་ནང་ལོགས་ལ་སྤྱན་རས་གཟིགས་ཀྱི་སྐུ་དེ་མཛུ་གུ་ཆུང་བ་ཅིག་ཅིག་གཏུབ་བཞག་རེད། གཙོ་བོ་དེ་འདི་རྒྱལ་པོ་དེ་གཏུབ་ཀྱི་རེད། ག་རེ་བྱས་ན་རྒྱལ་པོ་དེ་ལ་དམག་ཤོར་དུས་སྐབས་སུ། དེ་ནས་འདི་སྐུ་གི་ཁྱེད་ཀྱི་འཁྲབ་ཁྱེར་རྒྱལ་པོ་ཁོ་རང་སྐུ་ལུས་ཁ་ཅིག་རྒྱལ་པོ་རེད། དེ་ནས་སྐུ་དེ་རྩ་བ་ཉིད་ནས་བཀྱག་ཁྱེར་ཡོད་བཀྱག་མ་ཁྱེར་དུས་སྐབས་སུ་དེ་ནས་རྟེན་གྱི་ཆེད་དུ། དེ་ནས་འདི་སྐུ་རྟེན་གྱི་ཆེད་དུ་མཛུ་གུ་གཅིག་གཏུབ་བཞག་དེ་ནས་རྐང་པ་ལ་རལ་གྲི་གཞུས་བཞག་རེད། དེ་ནས་ཁོ་རང་སྐུ་ལུས་ཁ་ཅིག་རྒྱལ་པོ་རེད། དེ་ནས་ཁོང་གིས་ཁྱེར་འགྲོ་རེད་རྟེན་གྱི་ཆེད་དུ་ར། ཡིན་ཡང་འདི་དགོན་པ་དེ་གི་མིང་ཏེན་ཏུ་བི་ཧར་ལབ་ཀྱི་རེད། དུས་རབས་8པ་གི་དགོན་པ་རེད། ཡིན་ཡང་འདི་ན་རྒྱ་གར་དེ་ཚོ་ཁོ་རང་ཚོ་ཏི་ལོ་ཀི་ནཱཐ་དེ་ནས་རྒྱལ་པོ་གི་མིང་གི་ཐོག་ནས་དེའི་ལུང་པ་དེ་གི་མིང་ལ་ཏི་ལོ་ཀི་ནཱཐ་ཆགས་བསྡད་རེད། དེ་ནས་དཔེ་སྐད་གྲགས་ཆེན་པོ་འདྲ་པོ་ཞིག་རེད། ད་དེ་ནས་མར་ཕྱིན་ནས་འདུག་སེ་མར་ཕྱིན་པ་ཡིན་ན་ཨ་ནི་དེ་གར་ཞ་ཕག་མོ། ཨ་ནི་རླུང་བུ་དཔེ་གྲང་མོ་འདུག་ར། ཨ་ནི་ག་སོ་རེད། ང་ཚོ་ད་ལྟ་དེ་གར་ཞ་འཕགས་པ། ཨ་ནི་མཇལ་ཚར་ནས་ད་ང་ཚོ་གར་ཞ་ཕག་མོ་གི་ལམ་ཁར་འགྲོ་གི་ཡོད་ར། འདི་ལ་དེ་ཟམ་པ་ཞིག་འདུག་ར། འདི་ལ་རླུང་རྟ་ཞུ་དང་། ཆུ་དཔེ་ཡག་པོ་འདུག་དེ། དེ་བཏང་དེ་གང་བཏང་ས་གང་གང་ནི། ཡ་སོ་སོ། རླུང་རྟ་དར་བ་རྒྱས་པར་ཤོག་ཚེ་བསོད་བསོད་ནམས་རྒྱས་པར་ཤོག་དེ་རི་སྒང་ལ་གངས་རི། གངས་རི་བྱས་འདི། རླུང་རྟ་བཏང་ས་དཔེ་ཡག་པོ་འདུག་དེ་ནི། ཆུ་གི་ཆར་ཤུགས་དེ་ཡིན་ར། རླུང་པོ་དེ་གའི་ཚང་མ། ང་ཡོང་གི་འདུག་ཨོ། ད་དེ་རིང་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ང་ཚོ་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཨ་ནི་གར་ཞ་འཕགས་པ་དེ་འདྲ་འདུག་ཟེར་ཡ་མཇལ་ཚར་ཡིན། དེའི་སྔོན་ལ་ང་ཚོ་ད་ལྟ་ཡ་གི་ལ་སྒྲོལ་མ་ རང་བྱུང་འདུག་ཟེར་ཡ་མཇལ་ཁ་དཔེ་མི་སྲིད་ཡག་པོ་རག་སོང་། ཨ་ནི་སྒྲོལ་མ་རང་བྱུང་འདི་ང་ཚོ་བོད་རྒྱ་ནས་ཨ་ནི་འདུག་ཟེར་ཡ་ཆིབས་བསྒྱུར་གནང་རེད་ཟེར་འདི་འདྲས་གསུང་གི་འདུག་ཨ་ནི་འདི་བྱས་དུས་ང་ལ་ད་ལྟ་དེ་ལ་ཡ་ཁ་ཤ་འཕགས་པ་མཇལ། ཨ་ནི་ཕག་མོ་འདུག་ཟེར་ཡ་མཇལ་ཁ་འགྲོ་ཡ་རེད། ཨ་ནི་དེའི་བར་གྱི་འདི་ལ་ཨ་ནི་ཆུ་ཡག་པོ་གཙང་མ་ཞེ་པོ་ཅིག་བྱས། ཨ་ནི་འདི་མཉམ་དུ་ལ་ཡ་ཟམ་པ་བྱས། ཨ་ནི་དར་ཐག་ཞེ་པོ་བཏང་གནང་ཤག་ང་ཚོ་བོད་པའི་གི་ཨ་ནི་ང་ཚོ་ནང་པ་སངས་རྒྱས་ཀྱི་ཐོག་ནས། ཨ་ནི་དེ་ད་རིང་ང་ཚོ་ཨ་ནི་ཅིག་བོད་ཟླ་བཞི་པའི་ཏ་རིག་ཚེས་པ་18་ཉིན་མོ་དེ་གཟའ་སྐར་འཕྲོད་སྦྱོར་ཡག་པོ་ཅིག་ལ་ཨ་ནི་གང་ཞུ་དགོས་རེད། ད་ཅིག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་སྒོས་ཨ་ནི་ང་རང་ཚོའི་རྩ་བའི་བླ་མ་༸སྐྱབས་མགོན་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་ཨ་ནི་ཁྲི་འཛིན་42པ་ཞག་གསུམ། ཨ་ནི་དེ་དང་འབྲེལ་བའི་ང་རང་ཚོའི་བོད་ཀྱི་བླ་ཆེན་རྣམ་པ་ཚང་མ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ཆེད་དུ་ང་ཚོ་དེ་ལ་ཡ་དེ་རིང་དར་ཅིག་ཡ་ང་ཚོ་རླུང་རྟ་འདུག་སེ་ཡ་དར་འཛུགས་ཞུས་ཡིན། དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན། རྣམ་པ་ཚང་མ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། བཀའ་དྲིན་ཆེ། ང་ཚོ་ཁ་ཤ་ཕག་མོ་གི་གནས་དེ་སླེབས་སོང་། ཨ་ནི་ཊེག་སི་སི་ཊེན་ཌི་དེ་བཞག་འདུག་དེ་ལ་ཁྲེ་དང་ཊེག་སི་སི་ཊེན་ཌི་མ་ཏ་མིར་ཀུ་ལ། རྒྱ་གར་ཚོ་ད་དེ་གནས་དེ་ལ་ཡོད་པ། མིར་ཀུ་ལ་དེ་བི་ཊེམ་པལ་ལ་ད་དགོན་པ་ཆེ། ཨ་ནི་ང་ཚོ་ད་བོད་པ་གི་ནང་པའི་གི་ད་ཁ་ཤ་ཕག་མོ། ཁ་ཤ་ཕག་མོ་ནི་ནོ་ཨ་ཆེ་ནི། དེ་ཡར་འགྲོ་ས་རེད། ངོ་མ་རེད། ཡུ་ཊུབ་ནང་ལ་མང་པོ་ཞིག་མཐོང་འདུག་རྡོ་རྒྱག་ཡ་དེ་ར། རྡོ་རྒྱག་ཡ་དེ་ར་དེ་འདུག་ཨ་ཁོ་རྒྱག་ཡ་ཡ། ཁོ་ཐོ་ག་ལེ་ག་ལེ་ཅིག་ཁོ་ཐོ་ཡིན། ནོ་སྐོར་རྒྱག་ས་འདུག་ཡ། ཅི་ལ་དེ་ནི། སྐོར་རྒྱག་ས་ནང་ལོགས་པར་རྒྱག་ཆོག་མི་འདུག་ནང་ལོགས་ཚང་མ་འདི་ཤིང་གི། ཤིང་གི་བརྐོས་རྒྱག་ཡ། འདི་སྟོན་པ་སྐུ་ཞིག་འདུག་སྟོན་པའི་སྐུ་འདྲ་ཞིག་འདུག་ཕྱི་ལོགས་དེ་འདྲའི་འགྲོ་ཞིག་འདུག་ནང་ལ་གཙོ་བོ་ནང་པ་བསྡད་ས་འདུག་པར་རྒྱག་ཆོག་འདུག་འདི་མར་ཀུ་ལ་དེ་བི་གི་དགོན་པ་ལ་འདི་བན་དྷ་ར་འགྲོ་ཞིག་བཏང་འདུག་ཞེས་ཡང་ཁ་ལག་འདུག་མར་ཀུ་ལ་དེ་བི་འདི་བོད་པ་བྱས་ན་ད་དཔལ་ལྡན་ལྷ་མོ་ཡང་གསུང་གི་འདུག་ཨ་ནི་ཡང་ད་ལྟ་རྗེ་བཙུན་སྒྲོལ་མ་ཡང་གསུང་གི་འདུག་འོ་དེ་ད་ལྟ་དགོན་པ་ཁྲིད་དེ་ག་རང་ལ་འདི་ང་ཚོ་ཁ་ལག་ང་ཚོ་ཌ་རའི་ཝར་དེ། ང་ཚོ་ད་འདི་མ་ཚོགས། འདི་ལ་འདི་ཁ་ས་ཡུ་ཊུབ་ནང་མང་པོ་མཐོང་སོང་། རྡོ་རྒྱག་ས་རུ་ཞིག་ད། འོ་འདི་དེ་ལ་རྡོ་མར་ཀུ་ལ་དེ་བི་གི་དངོས་སུ་བཀྱག་སྟེ། མར་ཀུ་ལ་དེ་བི་གི་འཁྲིས་ལ་འདི་རྡོ་རྒྱག་ཨ་ནི་འདི་མར་ཀུ་ལ་དེ་བི་ལ་འདི་དམར་མོ་སྤྲད་འདུག་ར། ང་ཚོ་ཕའི་ཁ་ཤ་འཕགས་པ་ལ་འདི་ཁ་སོ་བའི་དཀར་པོ་བཏགས་ཀྱི་འདུག་ར། དེ་རིང་འདི་ལ་འདི་བན་དྷར་དུ་བཏང་འདུག་ཤག་ཨ་ནི་ཁ་ལག་ཝེ་ཇི་ཊེ་རི་ཡན་ཁ་ལག་ཡག་པོ་ཞེ་པོ་ཞིག་འདུག་ཚལ་སྣ་ཁ་དྲུག་བདུན་འདུག་ཕྱི་ལོགས་ལ་འདི་རེད་ཤག་འདི་མ་ཕྱིན་དགོན་པ་འདི་ནས་ཡར་བཞེངས་ཤག་ཨོ་དེ་འདྲ་རེད་ཤག་ཨ་ནི་མར་ཀུ་ལ་དེ་བི་གི། གནས་དེ་འདྲ་རེད་ཤག་ད་ལྟ་ག་ཤ་པགས་པ་གི་ཁ་སང་ཉི་མ་གསུམ་བཞི་སྔོན་ལ་དེ་ས་ལ་ལེན་སི་ལའིཌ་ཆགས་ད་དེ་ཆེད་དུ་སོང་ཡོད་འདུག་དེ་ཟམ་པ་དེ་ཚང་མ་ད་ལྟ་མར་བཀོག་འདུག་ཟམ་པ་བཀོག་ནས་ར་དེ་བཞག་འདུག་ཡིན་ནའི་ད་ལྟ་དེ་ག་ཤ་པགས་པ་ལམ་ཁ་འགྲོ་ས་གནས་སྐབས་རིང་ཁོང་ཚོ་གི་ཕ་ནས་བཟོས་ཤག་ད། ནས་འདུག་བྱས་ནས་འདུག་བྱས་ནས་མར་བཟོས་ཤག་ད། ད་ལྟ་ཕ་གི་ལ་ཡང་དེ་ཊྲག་འགྲོ་ཅིག་ཁ་རིང་ས་ད། ལམ་ཁ་ཆུང་ཆུང་ཡོད་ར། ལམ་ཁ་ཆེ་ཆ་ཤོར་ར་འདི་ཏིས་མོ་ཊ་ཏིས་བཀག་ནས་བཞག་ཤག་ད། གཞན་པ་དེ་ནི་མ་ག་ཤ་པགས་འགྲོ་ས་འདུག་ཡ་འདུག་ཊྲག་འདི་ཁར་དེ། འདི་བ་ལ་JCB་གི་བི་གེ་བཏང་མི་འདུག་ད་ཚོད་ངེད་ལ་ཊྲག་འདི་ཁར་དེ་ཡ་དེ། ཊྲག་འདི་ཁར་དེ་དང་ཚང་མ་དགའ་དེ། ད་དེ་ཊྲག་སང་ཚོགས་སི་ང་གནས་སྐབས་རིང་འདི་ཟེར་ད་ནི་འདི་ཟེར་ནི་ཡོད། ད་ང་ཚོ་ག་ཤ་པགས་ཚང་མ་རྗེས་ད་ཕར་ལོག་འགྲོ་གི་ཡོད། ཕར་ལོག་འགྲོ་ས་དེ་ཕ་གི་བ་ར་ལ་ཆ་ལ་འགྲོ་ཡ་རེད། ད་ང་ཨ་ལེ་ཟེར་ནི་དེ་ལ་ད་ཅི་ཡང་ཊྲག་ཁར་ད་མ་ང་དེ། ནགས་ཚལ་ཞུ་གནས་ཀྱི་རིང་ལ། ནི་ཡ་ཁ་ཤ་པགས་པ་འགྲོ་ར། ད་དེ་ནི་མ་དེ་འདྲ་དེ་བ་ར་ལ་ཆ་ཇིས་པ། ཇིས་པ་ལ་སླེབས་ཡོད། ཇིས་པ་ལ་སླེབས་བསྡད་ཡོད་ར། ཇིས་པ་ལ་དགོང་དག་སི་ཊེ་བྱས་ཨ་ནི་སང་ཉིན་ཞོགས་སྔ་པོ་བ་ར་ལ་ཆ་ལ་ནས་དེ་གངས་ལྟ་ས་དཔེ་ཡག་པོ་ས། འོ་དེ་ལ་འགྲོ་ཡ་ཡིན། ད་དེ་རིང་ང་ཚོ་བསྡད་དེ་ས་ཆ་ཡུལ་ལྗོངས་ག་རེ་ཁྱེར་འདི་སྙིང་རྗེ་འགྲོ་ཤི་ཏོ་ཡ། ཏག་ལས་ད་རིང་། ཏིག་ཤ་ཡ་འདུག་ཡག་པོ་འདུག་འགྲིག་ས་རེད། འགྲིག་ས་རེད། ཕྱི་ལོགས་དེ་བསྡད་ས་ཡག་པོ་འདུག་ད་དེ་ང་ཚོ་རུམ་འདི་ང་ཚོ་ལ་དེ་སྒོར་མོ་3000་རེད་ཤག་ར། ཚང་མ་3000་3000་ཞིག་ན་ལ། རུམ་ཡག་པོ་ཞིག་འདུག་གཙང་མ་བྱས་ར། དེ་ང་ཚོ་དེ་སི་ཊེ་བྱས། དེ་ས་ཡག་པོ། ཨ་ནི་ཆུ་ཚ་བོ་དང་ཚང་མ་ཡོད། ཁྲུས་ཁང་དེ། ཁྲུས་ཁང་གཙང་མ་ཞིག་འདུག་སྒོར་མོ་3000་རེད་ཤག་ཡོད་ཟེར་ཞིག་འདུག་ཤིང་འདི། ང་ཚོ་ད་ལྟ་དེ་ཐེན་ཐུག་ཀུན་དགའ་སྨོན་ལམ་ཨེམ་དཱ་བཱད་ངོ་ཤེས་པ་ཨམ་ཆི། ཨམ་ཆི་མིང་ག་རེ། ཨམ་ཆི་བཀྲ་ཤིས་ལགས་དང་ཨ་ནི་བཟའ་ཟླ་འཆི་མེད་ལགས་རེད། བཟའ་ཟླ་འཆི་མེད་ལགས། འཆི་མེད་ལགས་བྱས་སྨན་སྤྲོད་པ། འོ་ན་ཚོ་ཐེན་ཐུག་བཟོས་གནང་ཤག་ར། སྨོན་ལམ་མི་ཕར་ཕྱིན་སོང་མཉམ་དུ་བཟོས་པ་དེ་བྱས། ད་གང་ལས་སུ་ད་དེ་ཐེན་ཐུག་ཚ་པོ་ཚ་པོ། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཨམ་ཆི་ལགས་དང་བཟའ་ཟླ་བྱས་ཨ་ནི་སྨན་སྤྲོད་པ་རྣམ་པ་གསུམ་ཅིག་ལ། རྣམ་པ་གསུམ་ལ་ཐུགས་རྗེ་གནང་། དེ་གནམ་གཤིས་གྲང་མོ་གྲང་མོ་དང་ཨ་ནི་ཐེན་ཐུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་དེ་རིང་གི་ད་བརྙན་ཐུང་འདི་ཨ་ནི་འདི་ཙམ་བཞག་ཡིན། ཨ་ནི་དེ་རིང་ད་ལྟ་དེ་ཇིས་པ་སླེབས་ཡོད། ཇིས་པ་ལ་ད་ང་ཚོ་དེ་དགོང་དག་སི་ཊེ་བྱས་ཨ་ནི་སང་ཉིན་ཞོགས་ཀས་བ་ར་ལ་ཆ་ལ་འགྲོ་ཡ་ཡིན། ཨོ་ལགས་སོ། རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཇིས་པ་ནས།